མི་ལུས་དེ། དེ་ནས་རྣམ་པ་ཚོའི་ལུས་མཁྱེན། སྤྱིར་བཏང་མི་ལུས་དེ་ལ་གསུང་གི་ཡོད་མ་རེད་བ། ད་དེ་སྤྱིར་བཏང་མི་ལུས་ད་དེ་ནི། ཁོ་མི་ལ་རས་པ་གིས་གསུངས་པ་ནང་བཞིན་ཁེངས་བསྡད་ཡོད་རེད་བ། ད་ཁྱོན་ནས། འཛམ་བུ་གླིང་ལ་ད་མི་མང་འགྲོ་བའི་དཀའ་ངལ་ཡོད་རེད་མ་གཏོགས། མི་ཉུང་རུ་འགྲོ་བའི་དཀའ་ངལ་ཡོད་མ་རེད་བ་ད། དུས་ད་ཁ་སང་ད་ཉི་མ་ཁ་ཤས་ད་ཉི་མ་རྟག་པར་ཟེར་ཡ་གང་ཟེར་ཁྱེད་རྣམ་པར་ཞུ་ཡ། གཅིག་ཡང་བསྐྱར་ཡང་བསྐྱར་རྗེས་ཟློས་བྱེད། ཡང་བསྐྱར་ཡང་བསྐྱར་ཟློས་བསྡད་ཡ་དེ། དངོས་པོ་གི་གནས་ཚུལ། དངོས་པོ་གི་གནས་ཚུལ་ལ་ག་ཚད་ཡིན་ན་ཡང་བསམ་བློ་བཏང་ཐུབ་ཡ་དེ་ད་ནང་པ་སངས་རྒྱས་པ་གི་དམིགས་ཡུལ་ཟེར་ན་མི་འདུག་ཉམས་ལེན་ཟེར་ན་མི་འདུག་ད་ཁོ་རང་གཞི་ནང་པ་སངས་རྒྱས་པའི་ལྟ་བ་ཟེར་ན་མི་འདུག་ད་ཡོངས་རྫོགས་དེའི་སྒང་རང་ལ་སླེབས་བསྡད་ཡོད་རེད་ཟེར། ངས་ད་ཚར་མང་པོ་ཞུས་ཚར། ད་དེ་རང་ལ་གཞིར་བཞག་ནས། དཔེར་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་མཁན་དེ་ཡང་། ད་ད་ལྟ་ཞུས་པ་ནང་བཞིན་སྤྱིར་བཏང་མི་ད་ཁེངས་བསྡད་རེད་བ། ད་མི་ལུས་ད་མི་ད་འཛམ་བུ་གླིང་ཁེངས་བསྡད་རེད། ཡིན་ན་ཡང་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ནས་ཡང་གཅིག་དམིགས་བསལ་གྱི་རྩ་ཆེན་པོ་ཞེ་པོ་ཅིག་ད་དེ་ཡང་སྤྱོད་འཇུག་ནང་ལ་ཞེ་པོ་ཅིག་གསུངས་ཡོད་རེད། ད་གཅིག་རུས་སྦལ་གྱི་མིག་ལོང་བ་ཅིག་ཡར་ཡོང་བ་དང་དེ་ཚོ་ད་ཁྱེད་རྣམ་པ་གཟིགས་ན་མཁྱེན་གྱི་རེད། ད་དེ་དམིགས་བསལ་རྒྱུ་ཆེ་བ་རེད། ད་དེ་དལ་འབྱོར་གྱི་མི་ལུས་དེ། དེ་དམིགས་བསལ་དེ་དེ་ནི་དལ་བ་བརྒྱད་དང་དེ་ནས་ཀྱི་འབྱོར་པ་10་དང་གཅིག་བཤད་རྒྱུ་ཅིག་མེད་པས་ང་ཚོ་དུས་རྒྱུན། དེ་ནས་དེ་བཤད་དུས་ག་ན་གཅིག་དེ་ག་རེ་བཤད་རྒྱུ་རེད། སངས་རྒྱས་བྱོན་དང་དེ་ནས་གཅིག་ཡོད་རེད་བ། ཡུལ་དབུས་ལ་སྐྱེ་བ་དང་དེ་ཚོའི་གྲས་སྐད་ཆ་གཅིག་དེ་ནས་དེ་ང་རང་ཚོས་ཉན། གང་ཟེར་ཕར་བཤད་ཚུར་ཉན། དེ་བྱེད་སྟངས་དེ་གཟབ་གཟབ་མ་བྱས་ན། དེ་ཡང་དེང་སང་ད་དེང་སང་སྤྱི་ཚོགས་ད་དཔེ་དྲན་རྒྱུ་དགོས་པ་རེད། བསམ་བློ་བཏང་མཁན་མང་པོ་རེད། ནང་པ་སངས་རྒྱས་པ་དེ་ཚོ་ཁོ་རང་ཚོ་མི་ལུས་རིན་པོ་ཆེ་བརྩི་གི་འདུག་མ་གཏོགས་གཞན་དག་ཐམས་ཅད་གང་ཅིག་མི་གྲལ་གང་ཟེར་ཅིག་ད་ཡང་དེ་དེང་སང་དེ་ཞེ་པོ་ཅིག་ཡོད་རེད་བ། ཕོ་མོ་གཉིས་ལ་ཡ་དབྱེ་བ་འབྱེད་ཀྱི་འདུག་ཟེར་ནས་རྙོག་དྲ་མང་པོ་རེད་བ། དཀར་པོ་དང་ནག་པོ་གཉིས་ཀྱི་བར་དུ་ལ་ཡ་དེ་ནི་གང་ཟེར་དབྱེ་བ་འབྱེད་ཀྱི་འདུག་ཟེར་ནས་ད་ཀམ་པི་ལེན་མང་པོ་རེད་བ་དེང་སང་། དེ་ང་རང་ཚོས་དཔེར་ན་དལ་འབྱོར་གྱི་མི་ལུས་ཟེར་མཁན་དེ་མར་བཤད་དུས་ག་ན་ཡང་གཟབ་གཟབ་མ་བྱས་ན། ཁོ་སངས་རྒྱས་ཀྱི་རྗེས་འཇུག་པ་དེ་ཚོ་རྐྱང་པ་ལ་དེ་ནི་མི་དེ་མི་ཡག་ག་དང་། མི་གནད་འགག་ཆེ་བ་དང་མི་རྩ་ཆེ་བ་ཡིན་པ་གི་རྒྱུ་མཚན་ཅིག་དེ་འདྲའི་ཅིག་བཤད་བསྡད་ཀྱི་འདུག་གོ་སྲིད་ས་རེད་གོ། དེ་ཡིན་དུས་གང་དེ་གཟབ་གཟབ་བྱེད་དགོས་ཀྱི་རེད་ཤག་དེ་ནས་དངོས་གནས་བྱས་ནས་བསམ་བློ་བཏང་ཡག་པོ་བཏང་ཤེས་པ་ཡིན་ན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་མཁན་དེ་ཡང་མཛུབ་གུ་བཙུགས་ས་ངོ་མ་འདྲ་པོ་དེ། མི་ཟེར་མཁན་དེ་གིས་དངོས་པོ་གི་གནས་ཚུལ་ཇི་མ་ཇི་ལྟ་བ་བཞིན་དུ་ཤེས་འདོད་ཡང་མི་ལ་ཡོང་གི་ཡོད་རེད། ད་ཤེས་འདོད་དེ། དམྱལ་བ་པ་དང་དེ་ཚོ་ལ་ཤེས་འདོད་དེ་སླེབས་ཀྱི་ཡོད་ས་མ་རེད། ཨ་ལས་དང་པོ་པ་ཚ་གྲང་དང་དེ་ཚོ་གི་ན་ཚ་གི། དེ་ནི་ཁྱི་དང་ཞི་མི་དང་དེ་ཚོ་ལ་ད་དངོས་པོ་གི་གནས་ཚུལ་ཤེས་འདོད་ག་ན་ག་ན་ཅིག་ཁ་ལག་འདྲ་ཟ་ཡག་གི་བསམ་བློ་དེ། དེ་ནས་བདག་ཏུ་མ་བཟུང་བའི་གི་ད་ལྟ་གང་ཟེར་དུད་འགྲོ་དེ་ཚོ་ད་ཅིག་དེ་རིང་དགོང་དག་ཟེར་བ་རེད། ད་ཉལ་ས་འདྲ་ཟེར་བ་རེད། ཅིག་ཕར་བསྡད་ས་འདྲ་པོ་དེ་ཚོ་གི་བསམ་བློ། དེ་ནས་ཕར་དུད་འགྲོ་གཞན་དག་དེ་ཚོ་ད་ཅིག་གི་ཟ་མི་ཡོང་གི་ཅིག་གི་ཁྱུར་མིད་བཏང་མི་ཡོང་གི་བསམ་དེ་འདྲའི་གི་སེམས་ཁྲལ་ཁོ་རང་གི་སྟེང་ནས་དུས་འདའ་འགྲོ་གི་ཡོད་རེད་མ་གཏོགས། ཨ་ལས་དང་པོ་དངོས་པོ་གི་གནས་ཚུལ་ཟེར་མཁན་དེ་ག་འདྲས་ཡིན་མིན་གྱི་བསམ་བློ་ལ་འཁོར་གི་མེད། འཁོར་ཡག་གི་ཁོ་རང་གོ་སྐབས་ར་མེད་རེད་བ། ད་རང་དབང་ར་མེད་རེད་བ་ད། དེ་ནས་ཡང་སྡུག་བསྔལ་མྱོང་བསྡད་པ་ཙམ་གྱིས་རེད་མི་འདུག་གོ། ཡང་ད་ལྷ་ཅིག་ལྷ་ཚེ་རིང་པོ་ཟེར་གྱི་འདི་ཚོར་སྐྱེས་སོང་ན་དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་གི་གོ་ཆོད་གི་ག་ས་དེ་གང་ས་ཁོ་ཚོར་ད་དལ་འབྱོར་གྱི་ལུས་རྟེན་ཡོད་མ་རེད་གསུང་གི་རེད་བ། ད་དེ་ཡིན་རྒྱུ་དེ་གང་རེད་ཟེར་དུས་གང་ན་དཔེ་སྐྱིད་ཐག་ར་ཆོད་ཟེར་བ་རེད་བ། ད་རྣམ་གཡེང་གི་རྒྱུ་མང་པོ་ཡོད་མཁན། ད་དེ་ཡིན་གཅིག་མིན་གཅིག་ལྷ་ཚེ་རིང་པོ་ལ་འགྲོ་དགོས་ཀྱི་ཡོད་ས་མ་རེད། དཔེར་ན་ང་རང་ཚོ་དཔེར་ན་དེང་སང་གི་སྤྱི་ཚོགས་ནང་འདི་ལ་དེ་ནི་དཔེ་སྟོབས་འབྱོར་ཅན་སྙན་གྲགས་ཅན། དེ་ནི་དཔེ་དེ་འདྲའི་ཡོད་རེད་བ། ད་དེ་ཁྱོན་ནས་ག་རེ་ཟེར་དགོས་རེད། ཧོབ་དེ་ཁར་ལྟ་ན་དེ་ནི་ཅིག་སྡུག་བསྔལ་རང་རྒྱུད་པ་ཟེར་བ་རེད། སྡུག་བསྔལ་མངོན་སུམ་དུ་མེད་དེ་ངས་དེ་སུ་འདྲ་ཟེར་བ་རེད་བ། ད་རྣམ་གཡེང་གི་རྒྱུ་མང་པོ་ཡོད་པ་དེ་འདྲའི། དེ་ཚོ་ཁྱོན་ནས་ད་དངོས་པོ་གི་གནས་ཚུལ་ཤེས་འདོད་ཡོང་གི་ཡོད་ས་མ་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ཡ་དེ། དེ་ཡིན་དུས་ག་ན་མགོ་དེ་ནས་དལ་འབྱོར་གྱི་མི་ལུས་ཀྱི་སྐད་ཆ་ཞིག་གསུང་གི་རེད། དེ་ཡང་དེ་ནས་ད་དུས་རྒྱུན་ང་རང་ཚོ་བོད་པ་ནང་ཁུལ་ལ་ཟེར་བ་རེད་བ། དེའི་ནང་ནས་ཆོས་ལ་དད་པ་ཡོད་མཁན་དེ་ཚོ་ལ་ད་དེ་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་མཁན་དེ་རྩ་ཆེན་པོ་རེད། རུས་སྦལ་ལོང་བ་ནང་བཞིན་ཡ་དེ་ནས་གང་ཟག་ལོ་100་རེའི་ནང་ན་ཡ་ཡོང་དུས་ག་ན་དེ་གཉའ་ཤིང་བུ་གར་ཚུད་ཡ་ད་དེ་ཚོ་ཅན་དེ་ཅིག་བཤད་དུས་ག་ན་དེ་ནས་དད་པ་ཅན་གྱི་དེ་ཚོ་ད་དཔེ་ཅིག་ཞེད་སྣང་འདྲ་སྐྱེ། དེ་ཟེར་བ་རེད་བ། ད་ཅི་ཨའོ་ད་དེ་ངོ་མ་ཅིག་བཟོ་དགོས་གི་ཟེར་དེ་འདྲ་རེད་གི་བསམ་བློ་འཁོར་གི་རེད་བ། ད་དེང་སང་མི་ཚོར་དེ་འགྲོ་གི་མ་རེད། རྣམ་ཅོག་ལས་སླ་པོ་ཅིག་དེ་འདི་ག་དངོས་པོ་གི་གནས་ཚུལ་ཤེས་འདོད་ཡོད་མཁན་དེ། ཤེས་འདོད་ཡང་ཡོད། དེའི་སྟེང་ལ་ཡང་འགྲོ་སོང་ཡང་བཏང་ཐུབ། བསམ་བློ་ཡང་འཁོར་ཐུབ། དེའི་སྟེང་དེ་ལ་ཡང་ཏོག་ཙམ་ཅིག་ཐོས་བསམ་ལ་སོགས་པ་བྱེད་ཐུབ་མཁན། བྱེད་ཡག་གི་ཆ་རྐྱེན་ཡོད་པ། ད་ཡང་དངོས་པོ་གི་གནས་ཚུལ་ཤེས་འདོད་ཡོད་པ་ཅིག་ལ། དངོས་གནས་ད་ཅིག་དགོས་ཀྱི་འདུག་བསམ་ཡང་བསམ་མཁན་དུས་ཚོད་ཡོད་དེ་ན། དངོས་པོ་གི་གནས་ཚུལ་མ་གསུང་མཁན་ཟེར་བ་ལ་ཤེས་མཁན། དེ་འདྲ་ཅིག་དང་མཉམ་དུ་མེད་ན་དེ་ཡང་འགྲིག་ཡོད་མ་རེད་ད་ཡང་། ག་ཞིག་གླིང་གཞན་དག་ཅིག་ལ་དངོས་པོ་གི་གནས་ཚུལ་ཧ་གོ་བ་གོ་ཡག་གི་བསམ་བློ་ཡོད་ན་ཡང་། དེའི་གླིང་དེ་ལ་ཡང་སངས་རྒྱས་མ་བྱོན། དེའི་ཆོས་མ་གསུངས། བསྟན་པ་ཡང་མ་གནས། དེ་འདྲ་ཞིག་ཆགས་བསྡད་པ་ཡིན་ན། འདི་གཅིག་དེ་ནི་གང་ཅིག་མེད་རེད་བ་ད། སྟོབས་འབྱོར་ག་ཚོད་ཡོད་ན་ཡོད་མེད་ན་མེད། ཨ་རབ་ཀྱི་ལུང་པ་དེ་ཚོ་དཔེ་བསམ་ཚར། འོ་དེ་ཨ་རབ་དེ་དངོས་གནས་དེ་གང་ས་དཔེ་ཡག་པོ་འདུག་ད་དེ་ང་ཚོ་ནང་པ་སངས་རྒྱས་པའི་ང་ཚོ་ནང་ཁུལ་སྐད་ཆ་རེད། ད་ཡང་དེ་སྐད་ཆ་དེ་ཚོ་ཕྱི་ལོགས་ལ་བཤད་ཕྱིན་ད་ལྟ་ཡང་རྙོག་དྲ་ཐོན་ཡོང་། ཨ་རབ་ཀྱི་མི་དེ་ཚོ་སྤྱིར་བཏང་དངོས་པོ་གི་གནས་ཚུལ་ཤེས་འདོད་དེ་ཚོ་ཨ་ལས་དང་པོ་ཨེ་ཡོད་མེད་ཡོད་ཅི་ཤེས། དེ་ནས་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཅིག་ཡོད། དངོས་གནས་ཡང་ཁོ་རང་ཚོ་ཅིག་ལས་དང་ད་སངས་རྒྱས་ཀྱི་ཐུགས་རྗེ་དང་དེ་འདྲའི་གི་དངོས་གནས་ནང་པ་ལ་དཔེ་དགའ་བོ་རེད། ནང་པའི་གི་ཆོས་བྱེད་འདོད་ཡོད་རེད། ཡིན་ན་ཡང་ད་ཁོ་རང་ལུང་པ་དེ་ལ་མངོན་གསལ་དོད་པོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་ངས་ངོ་ཤེས་པ་ཅིག་ཡོད་དེ། ཁོ་ད་དངོས་གནས་ནང་ཆོས་ད་ཅིག་དོན་དུ་གཉེར་ནས་ལོ་ཕལ་ཆེར་10་ཙམ་ཅིག་ཕྱིན་ཡོད་ས་རེད་དེ། དེ་ནས་རྩ་ནས་ཁོ་རང་གོ་སྐབས་གཏན་ནས་མ་བྱུང་། མཐའ་མའི་མཐའ་མ་ད་ཁོ་ལབ་གི་རེད། ད་ཨིན་ཊར་ནེཊ་དེ་བྱང་ཆུབ་སེམས་དཔའ་གི་སྤྲུལ་པ་ཡིན་གྱི་རེད། ཡིན་ཐག་ཆོད་རེད། ཅི་རེད་ཟེར་ན་ཁོ་ཨིན་ཊར་ནེཊ་མེད་ན་དེ་ནང་པ་སངས་རྒྱས་པ་རྩ་ནས་ཐུག་ས་མ་རེད། སྔས་མ་ཨིན་ཊར་ནེཊ་མེད་པའི་སྐབས་དེ་ན་ཅིག་གང་ས་དེ་ཡིན་ཟེར། ཨོ་ཤོ་ར་ཇི་ནེ་ཤི་ཟེར་མཁན་ཅིག་ཡོད་པ། རྒྱ་གར་མི་ཅིག་ཁོ་ཡང་མཚམས་མཚམས་ན་ནང་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་བསྟོད་ར་ར་ཏོག་ཙམ་ཏོག་ཙམ་བཏང་། སངས་རྒྱས་ཤཱཀྱ་ཐུབ་པའི་གསུང་དེ་ཚོ་ཏོག་ཙམ་ཏོག་ཙམ་ཁོས་ལབ་གི་རེད་བ། དེ་འདྲའི་དེབ་ཅིག་ཀློག་ཡིན་ཟེར། དེ་ལ་རྐྱེན་བྱས་ནས་དེ་ནས་ནང་པ་ལ་དཔེ་དགའ་པོ་བྱུང་སོང་། ཡིན་ན་ད་གང་ས་སྐད་ཆ་དྲི་ས་ནི་མེད། ཆོས་ཞུ་ས་ནི་མེད། དེ་འདྲ་དེ་ཁོ་དེ་འདྲའི་ཅི་ནས་ལོ་10་ཙམ་ཅིག་དེ་འདྲ་རང་རེད་སོང་། མཐའ་མའི་མཐའ་མ་ད་ཨིན་ཊར་ནེཊ་ད་དེང་སང་ད་ང་གཉིས་གཉིས་མཚམས་མཚམས་ལ་ཛུམ་ད་ལྟ་ང་ཚོ་བཀའ་མོལ་གནང་བ་ནང་བཞིན་ད་བྱེད་དུ་ཆོག་གི། ད་ཁོ་པའི་ཨིན་ཊར་ནེཊ་དེ་ཁོ་གི་མི་ཚེ་ནང་དེ་ལ་ཁོ་མ་ཤི་བའི་སྔོན་ལ་ཨིན་ཊར་ནེཊ་དེ་སླེབས་ཐུབ་ནས་ད་ཁོ་རང་བསོད་བདེ་ཡིན་བསམ་གི་རེད། འོ་དེ་ག་ནང་བཞིན་དལ་འབྱོར་གྱི་མི་ལུས་ཟེར་སྐད་ཆ་དེ་ཚོ་བཤད་དུས་ག་ན། དངོས་པོ་གི་གནས་ཚུལ་ཤེས་འདོད་ཡོད་ན་ཡང་། དེ་ནས་སངས་རྒྱས་མ་བྱོན་པའི་གླིང་འདྲ་དང་གནས་སྐབས་འདྲ་དང་། ད་དེ་འདྲའི་ཅིག་རེད་སོང་བ་ཡིན་ན་ཡང་ཁོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་མ་ཚང་བའི་གི། མ་ཚང་བ་ཡིན་ས་རེད། བྱས་ཙང་ད་ལྟ་ངས་ཞུ་རྒྱུ་སྙིང་པོ་དེ་དེ་རེད་ད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་མཁན་དེ་ཚོ་ཡང་བཤད་དགོས་ཡག་གི་རྩ་བ་དེ་དངོས་པོ་གི་གནས་ཚུལ་ལ་འབྲེལ་བ་ཞེ་པོ་ཅིག་སླེབས་བསྡད་པ་རེད། དེའི་སྐད་ཆ་གི་འབྲེལ་བ་དེ་ལ་ཡང་འབྲེལ་བ་ཞེ་པོ་ཅིག་སླེབས་བསྡད་པ་རེད། དེ་མ་གཏོགས་པ་དེ་ནས་ཅིག་ང་ཚོ་ནང་པ་སངས་རྒྱས་པ་ཤ་སྟག་དེ་ནས་ཅིག་མི་ནང་ནས་མི་ལུས་རིན་པོ་ཆེ་ཟེར། མི་ལུས་རིན་པོ་ཆེ་ཟེར་དུས་ད་མི་རྫི་ག་དེ་ཟེར་བ་རེད། ད་མི་ག་རེ་ཟེར་བ་རེད། རིན་པོ་ཆེ་ཟེར་དུས་ད་རྩ་ཆེན་པོ་རེད་བརྩི་གི་རེད་པ། དེ་འདྲའི་ལབ་བསྡད་ན་ཡང་གོ་བ་ལོག་བྱས་ནས་དེ་འདྲ་རེད་ཀྱི་འདུག་ད། དེ་ཡིན་དུས་ག་ན་དེ་ཐུགས་ལ་བཞག་རོགས་གནང་། ད་དེ་དང་ཞོར་དུ་ཡང་ངས་དེ་དྲན་གྱི་འདུག་དཔེར་ན་ང་རང་ཚོས་ཀྱི་ནང་པ་སངས་རྒྱས་པ་ལ་སྡིག་པ་དང་དགེ་བ་དང་སྡིག་པ་ཟེར་མཁན་ཅིག་བཤད་རྒྱུ་མེད་པས། ང་ཚོ་དགེ་བ་དང་སྡིག་པ་དེ་ཚོ་ཡང་བཀའ་མོལ་གནང་དུས་ག་ན་གཟབ་གཟབ་གནང་དགོས་ཡ་ཅིག་རེད་ཤག་གང་རེད་ཟེར་ན། སྤྱིར་བཏང་རྐུ་མ་བརྒྱབ་ན་སྡིག་པ་རེད། ཁྲམ་པ་བཤད་ན་སྡིག་པ་རེད། རྫུན་བཤད་ན་སྡིག་པ་རེད་ཟེར་ནས་མུ་སྟེགས་པ་དེ་ཚོས་ལབ་གི་རེད། རྒྱ་གར་གྱི་མུ་སྟེགས་པ་དེ་ཚོ་དང་ཡིན་དང་ཡིན། ཡེ་ཤུ་ཁ་ཆེ་དེ་ཚོས་ལབ་གི་རེད། ང་ཚོ་དང་གཅིག་པ་གཅིག་རྐྱང་རེད། ཕར་ཧོབ་དེ་གར་ལྟ་ན། སྲོག་བཅད་ན་དགེ་བ་རེད་ཟེར་མཁན་དཔེ་ད་ཁོ་རང་ཁ་ཤས་ཁ་ཤས་མ་གཏོགས་ཡོད་ཀྱི་མ་རེད། རྩ་ནས་བཤད་སྟངས་འདྲ་ཅིག་མ་གཏོགས། ད་རྐུ་མ་བརྒྱབ་པའི་སེང་དུ་སྡུག་ཅག་རེད་ཟེར་བ་རེད་བ། ད་ཚོ་ང་ཚོ་ནང་པ་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ང་ཚོ་གི་ནང་པ་སངས་རྒྱས་པ་གི་དགེ་བ་དང་སྡིག་པ་ཟེར་མཁན་བཤད་ཡ་དེ་མཐའ་མའི་མཐའ་མ་མཐའ་མའི་མཐའ་མ། ཕུགས་གཏུགས་ས་འདྲ་པོ་དེ་ཡང་དངོས་པོ་གི་གནས་ཚུལ་དང་བསྟུན་མ། དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དང་། ག་ཚད་ཅིག་ཕར་གང་ཟག་མཐུན་ཆེ་གི་ཡོད་ན། དེ་ནི་དགེ་བ་དང་། དེ་ནི་དགེ་བ་ལ་ཡང་ཟག་བཅས་ཀྱི་དགེ་བ། ཟག་མེད་ཀྱི་དགེ་བ། ད་ཟག་མེད་ཀྱི་དགེ་བ་དེ་རྩ་ཆེན་པོ་བརྩི་དགོས་རེད་ང་ཚོ། ཟག་མེད་ཀྱི་དགེ་བ་དེ་ཕར་དགོངས་པ་བཏང་ཆོས་ཁྲིད་བཏང་བཞག་ཟག་བཅས་དགེ་བ་རྐྱང་པ་བསྒྲུབས་ན་དེ་ནང་པ་སངས་རྒྱས་པ་མ་བྱུང་རེད། དོན་དག་རྡོག་རྡོག་དེའི་སྒང་འགྲོ་དགོས་ཀྱི་འདུག་དཔེར་ན་ཚུལ་ཁྲིམས་གསུམ་ཟེར་མཁན་དེ་ཚོ་མར་བཤད་དུས་ག་ན་དེ་ཡོད་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། དེ་ཡང་དེ་ནས་སྡེ་སྣོད་གསུམ་བཤད་དུས་ག་ན་ཡང་དེ་ཡོད་རེད། གང་ཟག་འདུལ་བ་དང་མདོ་སྡེ་དང་ད་ཅི། ཨོ་མ་རེད། སྡེ་སྣོད་གསུམ་ཟེར་བ་བསླབ་པ་གསུམ། བསླབ་པ་གསུམ་ཟེར་དུས་ག་ན་ཚུལ་ཁྲིམས། ཏིང་ངེ་འཛིན། ཤེས་རབ་ཟེར་ན་ཡང་ཁོ་སླེབས་བསྡད་ཡོད་རེད་ད། ཤེས་རབ་དེ། ཤེས་རབ་དེ་ཡང་མེད་པ་བཏང་བཞག་ན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་གཉིས་གྱོང་རང་རེད་དེ། མི་ཚེ་དེ་བྱེད་ཁ་བྱས་དེ་ན། དེ་ཡིན་ཙང་། དེ་ནས་དེ་གོ་གང་ཟག་དལ་འབྱོར་ད་དེ་མགོ་དེ་ནས་ཅིག་སླེབས་ཀྱི་རེད། དེ་སྐད་ཆ་དེ་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་ཆེན་འགྲུབ་པར་འགྱུར་བ་ལ་ནི་ཅིག་ཟེར་ནས། དེ་ཐུགས་ལ་བཞག་རོགས་གནང་། དེ་ནས་འོ་དེ་བྱས། ད་ཡང་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་དེ་ད་དཔེ་མ་སྲིད་རྩ་ཆེན་པོ་ཡིན་གསུངས་བསྡད་ཀྱི་ཡོད་རེད་བ། ད་ང་ཚོའི་ཁ་གིས་ད་བཤད་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོའི་སྔགས་ཀྱི་ཆོས་ཉམས་སུ་ལེན་མཁན་ཚོ་ལ་ཡང་རྩ་ལྟུང་14་དེ་མར་བཤད་ཡོང་དུས་ག་ན་བྱང་ཆུབ་ཀྱི་སེམས་དེ་ད་ཆོས་ཀྱི་ཉིང་ཁུ། ད་བྱང་ཆུབ་ཀྱི་སེམས་ཉམས་པ་ཡིན་ན། དེ་ནི་རྩ་བའི་ལྟུང་བ་ཅིག་ཕོག་ཡོད་རེད་བ། ད་དེ། བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་ནས་ལྷ་སྒོམ་སྔགས་དེ་དེ་འདྲ་བྱས་པ་ཡིན་ན་གནོད་ཀྱི་ཡོད་རེད་མ་གཏོགས་ཕལ་ཆེར་ཕན་གྱི་མེད་རེད་གསུང་གི་ཡོད་རེད་བ། ད་རང་ལ་ཡང་གནོད་གཞན་ལ་ཡང་གནོད་དེ་འདྲ་གསུང་གི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་ཟེར་འདི་རྩ་ཆེན་པོ་རེད། ད་དེ་ཡང་སྤྱོད་འཇུག་གི་ཚིག་མང་པོ་ཅིག་ན་སླེབས་ཀྱི་རེད། མགོ་དེ་ནས་ཟེར་བ། ད་དེ་རིང་ཡང་ང་ཚོས་མ་གང་ཟག་ལེའུ་དགུ་པ་གི་སྐད་ཆ་དེ་མེད་པ་བྱས་ནས་ཡར་ལེའུ་གོང་མ་དེ་ཚོའི་སྐད་ཆ་དེ་ཚོ་ཞུ་དགོས་དྲན་སོང་། ལེའུ་མགོ་དེ་ཚོར་མང་པོ་སླེབས་ཀྱི་རེད། དཔེར་ན། སྡིག་པ་དཔེ་མ་སྲིད་ཀྱི་སྡིག་པ་ཆེན་པོ་བྱེད་ཆོག་གི་མི་དེ་འདྲས་དེ་ཚོ་ཡང་སྡིག་པ་དེ་དེ་ནས་སྐད་ཅིག་གཅིག་གིས་ཕར་མེད་པ་བཟོ་ཐུབ་མཁན་དེ་སུ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རེད། ཡོད་རེད། ཚིག་དེ་ཚོ་དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་གྱི་རེད་པ། དེ་ཚོ་ཡོད་རེད། དེ་ཡིན་དགོས་པ་གི་རྒྱུ་མཚན་དེ་ད་ཡང་བསྐྱར་ཡང་བསྐྱར་ཞིག་རེད་འདུག་གི་དེ་ཤེས་རབ། ཐབས་དང་ཤེས་རབ་ཟུང་དུ་འཇུག་པ་གི་ལམ་ཡིན་པ་གི་རྒྱུ་མཚན་གྱིས། དེ་ཚོའི་གྲས་དེ། ཆོས་ལུགས་གཞན་དག་ལ་སྐད་ཆ་ཡོད་མ་རེད། དེ་ཚོའི་གྲས་དེ། དེ་ཧ་གོ་དགོས་ཀྱི་རེད་མ་གཏོགས། དཔེར་ན་ང་རང་ཚོ་སྔགས་ཀྱི་ཉམས་སུ་ལེན་མཁན་དེ་ཚོ། དེ་ནས་དཔེར་ན་ཡིག་བརྒྱ་དེ་ཚོ། ཡིག་བརྒྱ་འདྲ་པོ་དེ་ཚོ་བཟླ་དུས་སྒང་ལ། ཡིག་བརྒྱ་ཚར་གཅིག་བགྲང་དུས་སྒང་ལ་བསྐལ་པ་སྟོང་ཕྲག་མང་པོ་དེ་ནས་གང་ཟག་སྡིག་པ་ཡིན་ན་ཅིག་དག་འགྲོ་གི་རེད་གསུང་གི་རེད། དེ་དངོས་གནས་མི་གི་བསམ་བློ་བཏང་སྟངས་ཀྱི་དབང་དུ་བཏང་བཞག་ན་ཧམ་པ་གི་སྐད་ཆ་ནང་བཞིན་ཅིག་རེད། སྡིག་པ་བསགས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 ། མི་ཚེ་མང་པོར་སྡིག་པ་བསགས། སྐྱེ་བ་མང་པོར་སྡིག་པ་བསགས་ཤོག་ཡིག་བརྒྱ་ཚར་ཁ་ཤས་ཀྱི་འདོན་བྱེད་དུས་སྒང་ལ་དག་འགྲོ་གི་གསུང་གི་ད་དག་འགྲོ་གི་གསུང་གི་རེད། དེ་འདྲའི་སྐད་ཆ་དོན་གི། དེ་ནས་ཡིག་བརྒྱ་ལ་སོགས་པ་འདོན་པ་དང་དེ་འདྲའི་གི་རྐྱེན་གྱིས་ད་མ་གཞི་ཡང་འདི་ན་དོན་མེད་ཀྱི་སྔགས་ཀྱི་སྐད་ཆ་ཅིག་སླེབས་སོང་། ད་ཡིན་ན་ཁྱད་པར་མི་འདུག་འདས་པ་གི་བསགས་བཞག་པ་གི་སྡིག་པ་ཐམས་ཅད་དག་འགྲོ་གི་གསུང་གི་རེད། ད་དེ་ད་ཡིན་ཆ་ཆེ། ད་ལྟ་གི་དེ་ནས་སྡིག་པ་བསགས་ཆོག་དེ་ཚོ་ཡང་དག་གི་གསུང་གི། མ་འོངས་པའི་སྡིག་པ་ཐམས་ཅད་དག་འགྲོ་གི་གསུང་གི་རེད་ད། དེ་འདྲའི་སྐད་ཆ་ག་འདྲ་ཞིག་སླེབས་དགོས་རེད་ད་འདི། ཡང་ཤེས་རབ། ཐབས་ཤེས་ཟུང་དུ་འཇུག་པ་གི་ལམ་གྱི་རེད་དེ་རོ་ད་དེ། དེ་ཡིན་དུས་ག་ན། ད་བྱང་ཆུབ་ཀྱི་སེམས་ཟེར་འདི་དཔེ་མ་ཚད་རྩ་ཆེན་པོ་རེད། ད་འདི་ཕལ་ཆེར་ལེའུ་དང་པོ་ཡིན་ས་རེད། ད་འདི་ང་དཔེ་གང་ས་མཐའ་མེད་མཐོ་མེད་ཆགས། ཁ་གསལ་བོ་རང་མི་འདུག་ད་ཧ་ལས་བོ་ལེ། ད་དེ་སྤྱི་བཏང་གི་སྐད་ཆ་ཅིག་མ་ཞུ་ཡ་མ་གཏོགས། ད་དེ་ཚོ་ཡིན་ན་ད་ངས་སྐད་ཆ་བཤད་ས་ཞུ་ས་དེ་ཁྱེད་རྣམ་པ་སྤྱོད་འཇུག་མ་ཚར་མང་པོ་ཁྲིད་ཚར་མཁན་ཤ་སྟག་རེད་དེ། ཤ་སྟག་ཟེར་ན་ད་ཁ་ཤས་ཅིག་དེ་འདུག་ཁྱེད་རྣམ་པ་དེ་བཀའ་མོལ་གནང་རོགས་གནང་། ད་དེ་མང་པོ་རེད། དེ་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སངས་རྒྱས་ཐམས་ཅད་ཀྱི། དེ་ནས་ཡོད་རེད། ཚིག་གང་ཡིན་པ། བསྐལ་མང་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས་ཟེར་མཁན་འདྲ་པོ་དེ་ཚོ། བསྐལ་པ་མང་པོ་ལ་དེ་ནས་རབ་དགོངས་མཛད་ཟེར་དུས་ད་བསམ་བློ་བཏང་ཐུབ་མཁན་ཟེར་གི་རེད་པ། ད་དོན་དག་རྡོག་རྡོག་ད་སངས་རྒྱས་དེ་ཚོ་གི་བསམ་བློ་བཏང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 ་ད་ག་རེ་དགའ་ས་རེད། ད་དགེ་བ་ཐམས་ཅད་ནང་ནས་ད་དངོས་གནས་ཡག་ཤོས་དང་རྫིག་ཤོས་དང་མྱུར་ཤོས་དང་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར་ན། བསྐལ་པ་དུ་མ་ལ་སངས་རྒྱས་མང་པོ་གི་དེ་ནི་གང་ཟེར་ཐུགས་བསམ་བཞེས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 ་ཟེར་བ་རེད་པ། ད་ལྟ་ཕལ་སྐད་ཀྱི་ཚུལ་དུ་ཞུ་དུས་ག་ན། ད་མཐའ་མའི་མཐའ་མ་ཐག་གཅོད་དེ་ལ་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གི་དེ་ནི་ཕན་ཐོགས་ཀྱི་འདུག་ཟེར། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་མཁན་འདྲ་པོ་དེ་འདྲས། དང་དེ་ནས་ད་དེ་འདྲའི་སྐད་ཆ་མང་པོ་རེད། དེ་ནས་མི་རེ་རེ་རེ་ཚོ་དེ་འདྲ་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། ཐོབ་ཟེར་བ་རེད། ཡང་ན་ནི་མི་རེ་རེ་ཚོ་བདེན་པ་མཐོང་ཡག་གི་ཐབས་ཤེས་མ་ཡིན་པ། སྐྱེ་བོ་མང་པོ། མི་མང་པོ། གྲངས་ཀ་མེད་པ་ཐམས་ཅད་ལམ་སང་ཁོ་རང་དཀའ་ལས་ཡང་མང་པོ་རྒྱབ་མ་དགོས་པར་ལམ་སང་ཁོ་རང་དེ་ནི་བདེན་པ་མཐོང་། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་མཁན་གྱི་ལམ་འདི་ཡང་དེ་ནི་བྱང་ཆུབ་ཀྱི་སེམས་རེད་ཟེར་མཁན་འདྲ་དང་། ད་དེ་འདྲའི་སྐད་ཆ་མང་པོ་རེད། གང་ཡིན་གོ། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། དེ་ཡིན་དུས་གང་ལ་ད་སེམས་ཅན་མང་པོ་གི་སྡུག་བསྔལ་དེ་ད་མེད་པ་བཟོ་དགོས་ཀྱི་འདུག་ཟེར་ནས། སེམས་ཅན་གཅིག་དང་གཉིས་མ་ཡིན་པར་སེམས་ཅན་མང་པོ་གི་སྡུག་བསྔལ་མེད་པ་བཟོ་དགོས་ཀྱི་འདུག་ཟེར་མཁན་བསམ་མཁན་གྱི་གང་ཟག་སེམས་ཅན་མང་པོ་དེ་ནས་བདེ་བ་སྤྲད་དགོས་ཀྱི་འདུག་བསམ་མཁན་གྱི་གང་ཟག་དེ་ཚོ་ལ་ཡང་ད་ལག་ཆ་ཡོད་ན་མེད་ན་དེ་བྱང་ཆུབ་ཀྱི་སེམས་རེད། ད་དེ་གསུངས་ཡོད་རེད། བྱང་ཆུབ་སེམས་དེ་གང་ཟག་བཏང་ཉན་གྱི་མ་རེད། དེ་ནས། ད་མགོ་དེ་ན་སྐད་ཆ་ཤོ་ལོ་ཀ་དཔེ་མ་སྲིད་གནད་འགག་ཆེན་པོ་ཅིག་ཡོད་རེད་གོ། དེ་དངོས་གནས་ཤོ་ལོ་ཀ་ད་ཧང་སང་སྙན་པོ་ཡང་ཚིག་སྙན་པོ་དོན་དག་ཟབ་པོ་རེད། དེ་ག་རེ་རེད་ཟེར་ན། ད་ལེའུ་དང་པོ་ནས་རེད་བ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་ཞེ་པོ་ཅིག་ཡོད་གསུང་གི་རེད་བ། ད་ང་ཚོས་ད་ཉི་མ་མང་པོ་སྐད་ཆ་བཤད་རེད། དེ་ནི་དངོས་གནས་ད་བྱང་ཆུབ་ཀྱི་སེམས་དེ་རྩ་ཆེན་པོ་ཞེ་དྲག་རེད་ཟེར་ནས། ག་བ་རེད་ཅིག་མདོ་སྡེ་དེ་འདྲའི་ནང་གསུངས་ཡོད་རེད། ད་དཔེ་མ་སྲིད་ཀྱི་དེ་ནི་གང་ཟག་རྣམ་ཅོག་ནང་ཤོང་ས་མ་རེད་བསམ་བསམ་དེ་འདྲའི་མང་པོ་གསུངས་ཡོད་རེད་གོ། དཔེར་ན། ཉན་ཐོས་ཉན་རང་དགྲ་བཅོམ་པ་500། ཤིང་རྟ་གཅིག་ནང་ལ་བཞུགས་བསྡད་ཡོད་པ་ཡིན་ན། དེ་ནི་ཤིང་རྟ་དེ་འདྲེན་མཁན་རྟ་བ་ཕྱུགས་ཟེར་འདྲ་པོ་དེ་འདྲ་མེད་པའི་དབང་དུ་བཏང་ནས། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དེ་དེ་ན་ཡོད་ན། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་གིས་ད་དེ་ཤིང་རྟ་དེ་ཚུར་འཐེན་ཡ་ལ། འཐེན་དགོས་ཀྱི་ད་འཐེན་ཡ་གི་དབང་དུ་བཏང་ན། ཉན་རང་དགྲ་བཅོམ་པ་500་ལ་དེ་བསོད་ནམས་ཡོད་ཕལ་ཆེར་ཕལ་ཆེར་མེད་པ་ནང་བཞིན་བརྩི་དགོས་པ་རེད་ད། ཁོང་སངས་རྒྱས་ཤཱཀྱ་ཐུབ་པ་གིས་དེ་འདྲེན་ཡ་ལ། ཡིན་ན་ཡང་ག་ཞིག་གོ་ཞིག་ཅིག་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཕལ་ཆེར་གོ་མྱོང་མཁན་ཅིག་ཡིན་ས་ཡོད་གོ། ཡོད་དང་མེད་ཀྱི་སྐད་ཆ་བཤད་གི་ཡོད་མ་རེད་ད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གོ་མྱོང་མཁན་གྱི་གང་ཟག་ཅིག་ཡང་པ་རུག་དེ་ནི་ཧོབ་དེ་ཁ་ལ་ས་ཐོབ་པ་མ་རེད་ད། དགྲ་བཅོམ་པ་མ་རེད་གོ། སོ་སོའི་སྐྱེ་བོ། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གོ་མྱོང་མཁན་གང་ཟག་ཅིག་དེ་ཤིང་རྟ་གི་ནང་ལ་ཡ་སླེབས་ཡོང་ན་སངས་རྒྱས་ཤཱཀྱ་ཐུབ་པ་གི་དེ་ནི་ཁོ་རང་སྐད་ཀྱི་ད་འཇིང་པ་གི་དེ་ནི་དེ་ཤིང་རྟ་དེ་འདྲེན་དགོས་ན་ཡང་འདྲེན་ཐུབ་ཀྱི་རེད། གང་འདྲེན་ཡག་གི་དེ་ནི་བསོད་ནམས་དེ་གློ་བུར་དུ་དེ་ཡོད་རེད་ཟེར་དེ་འདྲའི་མདོ་སྡེ་གཅིག་ནང་གསུངས་ཡོད་རེད། བྱས་ཙང་ད་བྱང་ཆུབ་ཀྱི་སེམས་དེ་ལ་དཔེ་མ་སྲིད་རྩ་ཆེན་པོ་རེད་གསུངས་ཡོད་རེད། དེ་ནི་ཁ་སང་ད་ཉི་མ་མང་པོ་སྐད་ཆ་ཞུས་ཚར། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཙོ་བོ་དེ་ནི་དེ་རེད་ཡང་རེད་ཡོད་རེད། དངོས་གནས་དེ་བསམ་བློ་བཏང་ཡོང་དུས་འཛམ་བུ་གླིང་འདིའི་ནང་འདི་ལ་འཛམ་བུ་གླིང་འདི་ཆགས་ནས་ད་ལྟ་བར་དུ་ཐུགས་བསམ་བཞེས་དང་། དམངས་གཙོ་དགོས་རེད་ཟེར་མཁན་འདྲ་དང་། དེའི་དེ་ནས་སྤྱི་གང་ས་དཔལ་འབྱོར་དགོས་རེད་ཟེར་མཁན་འདྲ་དང་། ཟླ་བ་ནང་འགྲོ་དགོས་ཀྱི་རེད། ཉི་མ་ནང་འགྲོ་དགོས་ཀྱི་ཡོད་རེད་ཟེར་མཁན་འདྲ་དང་། ད་དེ་འདྲས་ཀྱི་སྒྲིག་འཛུགས། ཚན་རིག་དཔལ་འབྱོར་གྱི་རིག་པ། སྲིད་དོན་གྱི་རིག་པ་ཟེར་མཁན་འདྲ་པོ་དེ་འདྲ་ད་སྟོང་ཕྲག་མང་པོ་རེད་བ། དེ་ཚོའི་ནང་ནས་ཐུགས་བསམ་ཡག་པོ་བཞེས་དང་། སེམས་ཅན་ཐམས་ཅད་དངོས་པོ་གི་གནས་ཚུལ་ཧ་གོ་ཐུབ་ཇི་མ་ཇི་ལྟ་བ་བཞིན་དུ། ད་འདི་ཚོ་གི་སེམས་ཅན་ཐམས་ཅད་དངོས་པོ་གི་གནས་ཚུལ་མཐོང་ན་ཅི་མ་རུང་། འདི་མཐོང་དགོས་ཀྱི་འདུག་འདི་གི་དོན་དག་ལ་ངས་དེ་ནས་དཀའ་ལས་རྒྱབ་ཀྱི་ཡིན་བསམ་པའི་གི་བསམ་པ་དེ། གང་ཟག་ཉམས་སུ་ལེན། བསམ་པ་དེ་བསྐྱེད། བསམ་པ་དེ་ཡང་འཁོར་ཨེ་ཐུབ་ལྟ། དེའི་བསམ་པ་དེ་འཁོར་བ་དང་། འཁོར་བའི་སྟེང་དེ་ལ་ཕར་དེ་ནས་ལས་ཀ་ལས་ནས། མེད་པ་འཛམ་བུ་གླིང་ད་ལྟ་འཛམ་བུ་གླིང་འདི་འདྲའི་བསམ་བློ་བཏང་མཁན། ད་བལྟས་ཚེ་བལྟས་ཚེ་ད་ཡོད་གང་ཚ། བྱམས་པ་དགོས་རེད། སྙིང་རྗེ་དགོས་རེད། ཕན་པ་བྱེད་དགོས་རེད། སྨན་ཁང་བཙུགས་དགོས་རེད། སློབ་གྲྭ་བཙུགས་དགོས་རེད། དེ་འདྲ་ད་ཡོད་རེད་བ། ད་སང་སྔན་མ་ནས། དེང་སང་ད་མང་པོ། དེང་སང་ཡང་མང་པོ་རེད་བ། ད་ཡིན་ན་དངོས་པོ་གི་གནས་ཚུལ་དེ། ད་ཅི་རེད་ཟེར་ན་དངོས་པོ་གི་གནས་ཚུལ་དེ་ཧ་མ་གོ་བར་དུ་སེམས་ཅན་ཐམས་ཅད་སྡུག་བསྔལ་དུ་གྲོལ་ས་མ་རེད། ད་དངོས་པོ་གི་གནས་ཚུལ་དེ་ཙི་ཅིག་ཁོང་ཚོ་གི་རྒྱུད་ལ་ཡ་ སྤྲད་ཐུབ་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ད་ཧ་ད་ཡོད་མ་རེད། ཐེག་པ་གང་ཟེར་དེ་སངས་རྒྱས་ཀྱིས་གསུངས་ཡོད་རེད་མ་གཏོགས། དེ་ཡིན་དུས་ག་ན་གལ་ཆེན་པོ་ཞེ་པོ་ཅིག་རེད་དེ་རེད་ད། ད་ཡིན་ན་ཡང་། ད་ང་ཚོ་ལ་དོགས་པ་ཅིག་ཡོད་པའི་དབང་དུ་བཏང་ནས་རེད་པ་ད། ད་འདི་འདྲའི་གི་བསམ་བློ་དེ་དེ་ནི་ང་ཚོ་ལ་ག་རེ་བྱས་ནས་སྐྱེ་ཐུབ་ཀྱི་རེད་ཡ། ཁོར་ཡུག་འདི་འདྲ་ཅིག་ནང་དེ་ལ་བསམ་པ་བཟང་པོ་དེའི་ནང་ནས་བསམ་པ་བཟང་བའི་ནང་ནས་བཟང་པོ་རབ་ཀྱི་མཆོག་ཏུ་གྱུར་པ་རེད་དེ་རེད་པ་ད་དེ། འདི་འདྲའི་གི་དེ་ནི་བསམ་བློ་དེ་ག་འདྲས་སྐྱེ་ཐུབ་ཀྱི་རེད་ཡ། ད་དེ་དཔེ་དངོས་གནས་སྐྱེ་དཀའ་ལས་ཁག་པོ་རེད། སྐྱེ་མི་སྲིད་པ་རེད་བསམ་ཡང་སྲིད་ཀྱི་རེད་པ། ད་དེ་ལ་དེ་ནི་ཞི་བ་ལྷ་གིས་ད་འདི་ལ་གསུངས་ཡོད་རེད་ད། གང་ཡིན་གོ། ཇི་ལྟར། མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་རྗེས་རབས་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དེ་ནས་དགོང་དག་མཚན་སྤྲིན་རུམ་ནག་ཁུང་ནང་དེ་ལ་མཚམས་མཚམས་གློག་དེ་འདྲའི་འཁྱུག་ཡ་ཡོད་པ་དེ་ནང་བཞིན། དེ་ནས་སོ་སོའི་སྐྱེ་བོ་ང་ཚོ་འདྲ་པོ་དུ་ཉོན་མོངས་པ་གཏི་མུག་གིས་བཅིངས། དེ་འདྲའི་རེད་མཁན་གྱི་གང་ཟག་ལ། ད་སྐད་ཆ་གཉིས་གསུངས་ཡོད་རེད་གོ། དེ་ན་དོན་དག་རྡོག་རྡོག་གཉིས་དེ། གཅིག་དེ། ད་འདི་མ་གཞི་སྤྱི་བཏང་ངས་འདི་ནས་མ་ང་རང་གི་གོ་བ་ལེན་སྟངས་འདྲ་པོ་བྱས་ཆ་འདི་ཅིག་འགྲེལ་པ་འདྲ་གཞན་དག་དེ་འདྲ་ཁ་ཤས་ཅིག་ནས་མཇལ་སོང་། ང་ད་འདི་དངོས་སུ་ད་མ་གསུངས་པ་ཡིན་ན་ཡང་། ང་རང་ཚོ་གི་རྒྱུད་ལ། ང་རང་ཚོ་གི་རང་བཞིན་ཟེར་བ་རེད། ང་རང་ཚོ་གི་རྒྱུད། ང་རང་ཚོ་གི་གཤིས་ཀ་ཟེར་བ་རེད་པ། གཤིས་ཀ་ངོ་མ་དེ། བདེ་བར་གཤེགས་པའི་སྙིང་པོ་ཡིན་བསྡད་པ། ད་བསོད་ནམས་བསོད་ནམས་ཟེར་ནས་མཛུབ་གུ་བཙུགས་ས་ངོ་མ་འདྲ་པོ་དེ། དེ་ནི་ང་རང་ཚོའི་རྒྱུད་ལ་ཡོད་པའི་གི་ཡོད་ཟེར་བ་རེད། ང་རང་ཚོའི་གཤིས་ཀ་ངོ་མ། བདེ་བར་གཤེགས་པའི་སྙིང་པོ་རང་གི་རྒྱུད་ལ་ཡོད་པ་དེ་གཅིག་བྱས། དེ་ནས་རྒྱུ་མཚན་གཞན་དག་དེ་སངས་རྒྱས་ཀྱི་མཐུ་ཡིས། སངས་རྒྱས་ཀྱི་བྱིན་རླབས། དེ་གཉིས་བསྡོམས་ཡོང་དུས། དེ་ནས་ད་ལྟ་དགོང་དག་མཚན་ལ་གློག་མཚམས་མཚམས་ལ་འགྱུ་བ་ནང་བཞིན། དེ་ནས་འདི་འདྲས་ཀྱི་ད་བསམ་པ་བཟང་པོ། བསམ་པ་བཟང་པོ་ཟེར་མཁན་གྱི་སྐྱེ་རྒྱུ་ཅིག་ཡོད་རེད་བ། ད་སུ་མི་དགོས་སུ་ཡིན་ན་ཡང་ད་དེ་ཅིག་མཚམས་མཚམས་ལ་ད་རྟག་པར་ད་ཡོང་གི་ཡོད་མ་རེད་དེ། ད་མི་སྡུག་ཅག་དཔེ་མ་སྲིད། མི་སྡུག་ཅག་མཐར་ཐུག་པ་ཅིག་ལ་ཡང་མཚམས་མཚམས་ལ་བརྒྱ་ལམ་ལ་དེ་ནས་དེ་བསམ་པ་བཟང་པོ་དེ་ཟེར་བ་རེད་བ། སྙིང་རྗེ་བྱམས་པ་ཟེར་འདྲ་པོ་དེ་ཚོ། དེ་ནས་ཡར་རྒྱས་འགྲོ་དུས་གང་ན་ཡ་ད་སེམས་ཅན་ཐམས་ཅད་དངོས་པོ་གི་གནས་ཚུལ་དུ་གཏོང་ན་ཅི་མ་རུང་བསམ་པའི་བསམ་བློ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ཡོང་གི་རེད། ད་དེ་སྒྲུང་བཤད་པ་མ་རེད་བ། ཁོ་དེ་དངོས་གནས་རེད། ང་རང་ཚོ་ཁོང་ཁྲོ་མེ་ལྟར་དུ་འབར། འདོད་ཆགས་ཆུ་ལྟར་དུ་གཡོ། ང་རྒྱལ་བྲག་རི་ལྟ་བུ་དེ་འདྲའི་ག་རེ་མོ་ག་རེ་ཡོད་པ་ཡིན་ན་མཚམས་མཚམས་ཁོ་ན་བསམ་པ་བཟང་པོ་སྐྱེ་རྒྱུ་ཡོད་རེད་ད། ལོ་རེ་རེ་ལ་ཚར་རེ་རེ་ཙམ་མ་གཏོགས་མ་སྐྱེ་ན་ཡང་ད་ཅིག་སྐྱེ་བསྡད་ཀྱི་ཡོད་རེད་ད་དེ། འོ་དེ་ཡོད་རེད། དེ་ཡིན་དུས་གང་ལ། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཅིག་གཞི་དང་རྩ་བ་དང་ཁུངས་དང་དེ་འདྲ་གང་ཡང་མེད་པ། ག་གཞི་གཅིག་ནས་ཕྱི་ལོགས་གཅིག་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་སངས་རྒྱས་ཀྱིས་བཟོ། དེ་ང་ཚོ་གི་ཁོག་པ་ནང་ཚུར་བཙུགས། དེ་ནས་དེ་ཡར་སྤེལ་དགོས་ཀྱི་ཡོད་ན་དེ་ནས་མི་ཐོན་ཡ་རེད་ད། ས་བོན་མེད་ན་འབྲས་བུ་ཡོང་གི་མ་རེད་བ། ད་དེ་གི་ས་བོན་འདྲ་པོ་དེ་ཡོད་རེད་དམ་མ་རེད་ཟེར་ན་ཡོད་རེད། ད་དེ་གསུང་གི་ཡོད་ས་རེད་བསམ་གི་ཡོད་ངས་འདི། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཟེར་མཁན་སྐད་ཆ་ཚིགས་བཅད་དེ། ད་འོ་ན། དེ་ནས་ ཡ་ད་རེད་རེད་འདུག་ངོ་མ་རེད་འདུག་ང་དངོས་གནས་ཞེ་སྡང་ཅན་ཕྲག་དོག་ཅན་ང་རྒྱལ་ཅན་འདོད་ཆགས་ཅན་དེ་འདྲ་རེད་དེ། ཡིན་ན་མཚམས་མཚམས་ང་འདྲ་ཅིག་མི་ང་འདྲ་པོ་ལ་དངོས་གནས་ཕ་རོལ་པོ་སྡུག་བསྔལ་མྱོང་བསྡད་མཁན་འདྲ་དང་། ཕ་རོལ་པོ་ཟེར་དགོས་ར། ད་མཚམས་མཚམས་སེམས་པ་བཟང་པོ་སྐྱེ་གི་འདུག་ད་འདི་དངོས་གནས་རྩ་ཆེན་པོ་རེད་འདུག་ད་འདི་དངོས་གནས་དཔེར་ན་སེམས་པ་བཟང་པོ་དེ་སྐྱེ་ཡོང་དུས་ག་ནང་རང་རང་སོ་སོ་ལམ་སང་དེ་སྐྱིད་པོ་ཆགས་ཀྱི་རེད། ད་དེ་ད་དངོས་གནས་རིགས་ལམ་ཡང་དངོས་གནས་བྱས་ན་དགོས་ཀྱི་མེད། མཐོང་བ་མངོན་གྱུར་རེད་དེ་རུ། ད་བསམ་པ་བཟང་པོ་སྐྱེ་དུས་ག་ན་དེ་ནི་རང་ཡང་བདེ་མི་ཡང་བདེ་བཅུག་ཡག་གི་ཐབས་ཤེས་བྱ་དགོས་རེད་ད། ད་བསམ་པ་བཟང་པོ་ད་ལྟ་གློག་འགྱུ་བ་ནང་བཞིན་དེ་ཡུན་ཐུང་ཐུང་རྒྱ་ལམ་ན་རྒྱ་ལམ་རྒྱ་ལམ་ལ་མ་གཏོགས་ཤར་རྒྱུ་མེད་ཅོག་དེ། ད་དེ་མང་རུ་བཏང་། ཆེ་རུ་བཏང་། བརྟན་རུ་བཏང་། ད་དེ་དགོས་ཀྱི་འདུག་ད་དེ་ག་འདྲ་བྱེད་དགོས་རེད་ཟེར་དུས་ག་ན་ད་ཕལ་ཆེར་ལེའུ་གཉིས་པ་ནི་ཡིན་ས་ཡོད། ད་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དཀྱིལ་འཁོར་དེ་བཞིན་གཤེགས་པ་རྣམས་ལ་དམ་པའི་ཆོས། ད་དཀོན་མཆོག་དྲི་མ་མེད་དང་སངས་རྒྱས་ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར། དེ་ནས་མཆོད་པ་ཕུལ། ད་དེ་ཐབས་ཤེས་ཀྱི་བྱ་བ་རེད། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ད་ཐབས་དེ་ལ་དེ་ནས་བསམ་གྱིས་མི་ཁྱབ་པ། དེ་ནས་ཁོ་རང་ཡོད་རེད། དེའི་ནང་དེ་ལ་མེ་ཏོག་ཕུལ་གྱི་ཡོད་ཟེར་མཁན་འདྲ། ཁྲུས་ཕུལ་གྱི་ཡོད་ཟེར་མཁན་འདྲ་དང་། ད་ཡོད་རེད་བ། ཁྲུས་ཀྱིས་གང་བ་ཤིན་ཏུ་དྲི་ཞིམ་པ་ཟེར་མཁན་འདྲ་བ་དེ་ཚོ་ཡར་ཕུལ། དེ་ཁོ་ཐབས་རེད། ཐབས་ལ་ནི་ངས་ཁ་སང་ནས་ཡང་ནས་ཡང་དུ་ཞུས་པ་ཤེས་རབ་ཀྱི་རྩིས་ཟིན་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་རྩིས་ལོས་ཟིན། ཤེས་རབ་དང་མཉམ་དུ་རྩིས་ཟིན་དགོས་རེད་མ་གཏོགས། ཤེས་རབ་ཀྱི་རྩིས་མ་ཟིན་ན་དེ་ནི་ག་རེ་ཆགས་ཀྱི་རེད་ཟེར་ན། ད་སངས་རྒྱས་དེ་སྐུ་གཟུགས་མ་འཁྲུད་ནས་མང་པོ་ཡུན་རིང་པོ་རེད། ད་ཁོ་སངས་རྒྱས་དྲེགས་པ་ཆགས་བསྡད་ཡོད་ཀྱི་རེད་བསམ་ནས། དེ་ནི་སྐུ་གཟུགས་ད་གད་ཕྱིས་བྱེད་ཡ་དང་ཁྲུས་ཕུལ་ཡ་དང་དེ་འདྲའི་གི་བསམ་བློ་བཏང་བ་ཡིན་ན་དེ་འགྲིག་ཡོད་མ་རེད། ད་དེ་ཤེས་རབ་དེ་འདྲའི་གི་དེ་ཡིན་དུས་གང་ན་དེ་ནི་གང་ཅི་ད་འདི་མཆོད་པ་ཕུལ་ཡ་གི་ལེའུ་མང་པོ་ཅིག་ཡོད་རེད། དེའི་ནང་དེ་ལ་མཆོད་པ་ཕུལ། དེ་ནས་སྡིག་པ་བཤགས། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར་ནས་གསོལ་བ་བཏབ། ད་ཡན་ལག་བདུན་པ་དེ་ཚོ་རེད། ད་དེ་ཚོ་གཙོ་བོ་གང་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་མཁན་དེ། ད་ས་བོན་དེ་ང་རང་ཚོ་ལ་ཡོད་རེད་གོ། ཡིན་ན་ཡང་དེ་ཡ་ད་མང་རུ་བཏང་ཡ། ཆེ་རུ་བཏང་ཡ། བརྟན་རུ་བཏང་ཡག་གི་ཆེད་དུ། དེ་ནས་ཐེག་པ་ཆེན་པོ་གི་ད་ཐབས་ཤེས་མཆོད་པ་ཕུལ་ཡ་ཕྱག་འཚལ་ཡ་དང་། འོ་ད་དེ་ཚོ་སྡིག་པ་བཤགས་ཡ། དེ་ཚོ་རེད། དེ་ཚོ་ཡང་རེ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 ་བཞིན་དུ་བསམ་བློ་བཏང་ཡ་མང་པོ་ཡོད་ས་རེད། དངོས་གནས་བྱས་ན། དཔེར་ན། རྗེས་སུ་ཡི་རང་། རྗེས་སུ་ཡི་རང་ཙམ་ཅིག་བྱས་པ་ཡིན་ན་ད་བསོད་ནམས་བསགས་ཀྱི་ཡོད་རེད་གསུང་གི་རེད་བ། ད་དེ་ནང་པ་སངས་རྒྱས་པའི་མ་གཏོགས་ཕལ་ཆེར་ཕལ་ཆེར་ཁ་ཆེ་ཡེ་ཤུ་དེ་ཚོ་ལ་ད་གོ་མྱོང་ཡོད་ཀྱི་མ་རེད། དེའི་སྐད་ཆ་དེ་ཚོ། རྗེས་སུ་ཡི་རང་བྱས་པ་ཡིན་ན་ད་མདོ་དམ་གང་གི་འཕགས་པ་སྡུད་པ་ན་གསུངས་ཡོད་རེད། སྟོང་གསུམ་རི་རབ་སྲང་ལ་བཞག་པའི་ཚད་བཟུང་རུང་། རྗེས་སུ་ཡི་རང་དགེ་བ་ལ་ནི་དེ་ལྟར་མིན་ཟེར་ནས། སྟོང་གསུམ་གྱི་དེ་ནས་རི་ཐམས་ཅད་ཚུར་བཅད་སྲང་གཅིག་སྒང་ལ་བཞག་དེ་ནས་སྲང་ལོགས་གཅིག་ལ་རྗེས་སུ་ཡི་རང་བྱས་བཞག་པའི་གི་དགེ་བའི་རྩ་བ་དེ་བཞག་བྱས་ན། རྗེས་སུ་ཡི་རང་བྱས་བཞག་པའི་གི་དགེ་བའི་རྩ་བ་དེ་ཤུགས་ཆེ་གི་རེད་གསུངས་བསྡད་ཡ་དེ་འདྲ་ཡོད་རེད། འོ་ད་དེ་ཚོ་ཡང་ཡིན་དགོས་ཡ་གི་རྒྱུ་མཚན་གཞན་དག་གང་ཡང་མེད། ཐབས་ཤེས་ཟུང་དུ་འཇུག་པ་གི་ལམ་ཅིག་ཡིན་པ་དེ་གི། དེ་ཡིན་དུས་ག་ན་ད་དེ་དངོས་གནས་ཡན་ལག་བདུན་པ་དེ་ཚོ་དངོས་གནས་ཁྱེད་རྣམ་པ་དེའི་ཐུགས་བསམ་བཞེས་དང་ཧ་ཅང་གི། ང་རང་ཚོ་དུས་རྒྱུན་ཡན་ལག་བདུན་པ་དེ་ཚོ་ཅིག་གོ་བདེ་པོ་འདྲ་ཟེར་བ་རེད་བ། ད་ཁོ་ཕྱག་འཚལ་ན་ཕྱག་འཚལ་རེད། སྡིག་པ་བཤགས་ན་སྡིག་པ་བཤགས། མཆོད་པ་ཕུལ་ན་མཆོད་པ་ཕུལ་རེད། གང་རྗེས་སུ་ཡི་རང་རྗེས་སུ་ཡི་རང་། ཞེ་དྲག་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད་བ། དེ་དོ་སྣང་བྱས་པ་ཡིན་ན་ནང་པ་སངས་རྒྱས་པ་གི་ངོས་ནས་སྐད་ཆ་རྫིག་པོ། ནང་པ་དེའི་ནང་ནས་ཐེག་པ་ཆེན་པོ་གི་ལམ་ཉམས་སུ་ལེན་སྟངས། དཀའ་བ་མེད་པ་དཀའ་ལས་གང་ཡང་མེད་རེད་བ། རྗེས་སུ་ཡི་རང་འདྲ་བྱས་ནས་རང་གིས་གང་ཡང་བྱེད་དགོས་མ་རེད། མི་ཐམས་ཅད་མི་གཞན་དག་དཀའ་ལས་བརྒྱབ་སྟེ་མཆོད་པ་ཕུལ་ཕྱག་འཚལ་སྨན་ཁང་བཙུགས་སློབ་གྲྭ་བཙུགས་དཀའ་ལས་མི་གཞན་དག་ཐམས་ཅད་དཀའ་ལས་བརྒྱབ་ཨ་དེ་འདྲའི་ཡག་པོ་བསམ་ནས་ད་དེ་རང་རེད། ཚར་ཚར་ལས་ཀ། མ་མཐའ་ལ་མི་གཞན་དག་གིས་དེ་ནས་བསགས་བཞག་གི་དགེ་བའི་རྩ་བ་དེ་གི་ཕྱེད་ཀ་ཙམ། ཕྱེད་ཀ་ཚད་འདྲ་ཅིག་མ་སོང་ན་ཕྱེད་ཀ་ཙམ་ཕལ་ཆེར་ཕལ་ཆེར་ང་ཚོར་རག་གི་ཡོད་ཟེར་དེ་འདྲའི་གསུངས་བཞག་པ་དེ་འདྲ་ཡོད་རེད། ད་དེ་འདྲའི་གི་དེ་ནས་ཚོགས་བསགས་བསོད་ནམས་བསགས་ནས། ད་བསོད་ནམས་བསགས་དགོས་ཡ་གི་རྒྱུ་མཚན་གཞན་དག་གང་ཡང་མེད་རེད་བོ། ཚེ་རིང་ཡ་ཡང་མ་རེད། ནད་མེད་པ་ཡང་མ་རེད། ལམ་འགྲོ་འགྲོ་ཡ་ཡང་མ་རེད། ཚོང་ལམ་འགྲོ་འགྲོ་ཡ་ཡང་མ་རེད། རྒྱན་པོ་ཐོབ་ཡ་ཡང་མ་རེད། རྒྱལ་ཁ་ལོན་ཡ་ཡང་མ་རེད། འདིའི་སྐབས་སུ་བསམ་པ་བྱང་ཆུབ་ཀྱི་སེམས། མི་གཞན་དག་དངོས་པོ་གི་གནས་ཚུལ་ཇི་མ་ཇི་ལྟ་བ་བཞིན་དུ་ཐོབ་ཡག་གི་ཆེད་དུ། དེ་ནས་དེ་འདྲའི་གི་བསམ་བློ་དེ་ག་རེ་ཟེར་བ་སྐྱེ་ཡག་གི་ཆེད་དུ་ད་བསོད་ནམས་བསགས་དགོས་རེད། ལགས་སོ། ད་དེ་རིང་དེ་ག་ཙམ་ཞིག་ཡིན། དེ་སང་ཉིན་ཡང་ཡང་བསྐྱར་ཞུ་ཆོག་པ།